འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་ཡི་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནས། ད་ཆ་མི་ཡི་ལུང་པ་དེ་དུས་སེམས་པ་སྐྱོ་གི། ཅོ། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གི་མི་འདུག་མི་ལ་ལྟད་མོ་ཤོར་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གི་མི་འདུག་དེ་ཤག་ད་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་དགུ་དུས་དེ་ཡང་བསྡད་སྐོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་འདི་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཅིག་བཟོས་པ་ཟེར་གི། ཁྲོམ་ལ་ཡ་ཉོབ་ཅིག་རྒྱག་པ་ཕྱིན་ན་གོང་ལ་ཐོག་ལ་ཅོ་ར་མ་ཉོས་གོང་ནས་དྲན་པོ་ཐོར་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནང་བཞིན་བྱས་ཤོག་རྒྱག་པ་ལ་ཡ་མོ་ཙི་ང་ཆེ་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་མཐོང་ཡ་མེད་པས་སོར་ཆི། འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་འདི་ལས་སྟབས་ཁ་ཤས་ཀྱི་འཁྲུག་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་བདེ་ཡག་ལ་འགྱུར་བ་ཕྱིན་མེད། ང་རང་སྐྱེས་ས་ལྷ་ས་ཡིན་ལ་མཇུག་མ་ཤི་སའི་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་ནས་མིག་ཆུ་ཤོར་གི། པོ་ཏཱ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་གོ་ཐེ་དུས། ཆུང་དུས་སྐབས་ཀྱི་འཚོ་བ་སྣ་ཚོགས་སེམས་ནང་དྲན་གི། ཨོ། ཆུང་ཀུ་རང་གི་བཤད་པ་དེ་ཚོ་ཚང་མ་ཉན་ལས་གོ་བྱུང་། རང་གི་གོ་བྱུང་ངས་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་ཞིག་དང་བོད་ལ་བཙུགས་བྱས་ཨོ་ཕྱིན་ཤག་ཡིན་ནའི་ལས་བོད་ཐུག་དང་ལེ་ཧྥིང་གི་བྲོ་བ་ད་ག་བསྡད་ཤག་མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚ་དུས་ཆང་ངམ་བཏུང་སྟེ་འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཕྱིན་ཤག་ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆད་པ་བཏང་ཞིང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གནས་ལས་ཐར་བར་ཤོག་སྨོན་ལམ་རྒྱབ་བྱས་གསོལ་བ་བཏབ་བྱས་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤག་ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤག་ས་ཆ་ནང་སྟོད་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤག་ཞྭ་གོ་ལ་ཐད་ཀའི་བགྲེས་སོང་ཁོ་ན་ཚོའི་ཞབས་རྗེས་མུ་མཐུད་རེད་ཤག་དེ་མ་ཟད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་འཛམ་གླིང་སྒང་ནས་སྐྱིད་ཤོས་རེད་ཤག་ད་དངོས་གནས་ལོག་ནི་མ་ཤོག་ལྷ་ས་དྲན་བྱས་མགྱོགས་པོ་ཉོ་བ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་ངམ་བྱས་བསྡད་ཡོད། ལྷ་ས་ཐེ་བུ་ང་ཆང་སའི་ལམ་གྱི་ཕྱི་སྒོ་བརྒྱད་པ། ནང་གསེས་14་འདི་ཁ་སྤྲོད་དེ་ཏག་ཏག་ཁ་ཤས་ལྷག་ག་འདི་འོག་དེ་ཟ་ཁང་གཅིག་བྱས། འདི་ཞོགས་དེ་ཇེ་པིན་ཚོང་མཁན་བྱས་བྱས་ངེད་ནང་འོང་དེ་ཡོད། གཅུང་པོ་ལྷ་ས་ག་ནས་ཡིན་པ། ང་ལྷ་ས་ཁྲོམ་ས་སྒང་ཤེལ་དཀར་པའི་ནང་བསྡད་ཀྱི་ཡོད་ཅོ། འོ་དེ་ཡ་དོབ་ད་བཙོང་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུ་མ་ལས་ཨོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེལ་མཚམས་དེ་ཡ་མི་གས་ཁ་ཅིག་ཐག་མ་རེད། ཨ་ནེ་མ་བྱས་ཤ་ས་སུ་དེ་ཞོགས་ཁོག་གྲང་སྐྱོ་ཞིབ་པོ་ཅིག་ཡོད་རེད། ད་ད་ལྟ་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་གི་ཡོད། རོགས་པ་དང་མཉམ་དུ་གོ་རེ་གོ་འདྲ་ཁ་བརྡ་ལོས་བྱས་བསྡད་ཡོད། མི་ཤི་འདྲ་མེད་དུས་མཚམས་མཚམས་སྤོ་ལོ་རེ་རྒྱབ་བྱས་བསྡད་ག་ཅིག་ཡོད། ཆུང་དུས་ཀྱི་འཚོ་བ་དེ་ཚོ་དངོས་གནས་སྐྱིད་པོ་རེད། ད་ཆུང་པོ་ད་ད་ལྟ་གོ་བ་ལེན་ནས་སྐྱིད་ཤོས་ལྷ་ས་རེད་མི་འདུག་གས། མི་ལུང་པ་ག་ཚོད་ཡོད་རེད་ལབ་ག་བྱས་ནས་དེ་འདྲ་ཞིག་མ་རེད་པས། རང་ཡུལ་གྱི་སྐྱིད་ལུས་དེ་འདྲ་ཇི་ལྟར་གོ་བ་སེ་ཡ་ཡོད་རེད། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་གཉིས་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནས། ད་ཆ་མི་ཡི་ལུང་པ་དེ་དུས་སེམས་པ་སྐྱོ་གི། ཡིན་པ་ཡིན་ནའི་ཡང་ལས་ཀ་བྱེད་པའི་སྐབས་ལ་ཡང་ཨ་ནི་ཅིག་གོ་ཚིག་ཞིག་རེད། ཚོགས་པ་གཞན་དག་ཡིན་པ་ནི་རེད། གང་ཟག་གཞན་དག་ཡིན་པ་ནི་རེད། སེམས་ཅན་འདྲ་མིན་ཡོང་ཆོག་གི་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཡང་ཡིན་པ་ཡིན་ནའི་ཕར་ཚུར་གུས་བརྩི་བྱེད་དགོས་ཡ་དང་མཉམ་དུ་ང་ཚོ་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་རྟག་པར་མཉམ་དུ་འགྲོ་ཐུབ་ཀྱི་རེད་ཟེར་བྱས་ང་ཚོ་ཞུ་གི་ཡོད་མ་རེད། སྐབས་རེ་སྐབས་རེ་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཆ་ནས་ལས་ཀ་མཉམ་དུ་སྤེལ་མ་ཐུབ་ཡ་གི་དུས་ཚོད་ཡིན་དེ་ཡོང་སྲིད་པ་རེད། ཡིན་པ་ཡིན་ནའི་གང་ཐུབ་ཐུབ་ཞིག་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་སྤེལ་དགོས་བྱས་ན་བོད་ནང་ལ་ཡིན་པ་ཡིན་ནའི་མིག་དཔེ་ལྟ་ས་དེ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་བོད་ནང་གི་བོད་མི་ཚོ་གི་ད་སྒྲིག་འཛུགས་འདི་ལ་ཡང་གུས་བརྩི། རེ་བ། ཡིད་ཆེས། རྒྱབ་སྐྱོར་ཧང་སང་ངེ་ཚད་མཐོ་པོ་རེད། ད་རུང་སུ་རང་ཉིད་འདྲ་བོ་བྱས་ནས་ཉམས་མྱོང་ཆེན་པོ་ཞིག་བསགས། འདི་གི་ཐོག་ནས་ཅིག་ང་རང་ཚོ་གི་ཟས་བཅད་ངོ་རྒོལ་སྐབས་ལ་ཡིན་པའི་ནས་བོད་ནང་ནས་ད་ཞུས་ན་མ་འགྲིག་ཡ་ཡོད་མ་རེད། བོད་ནང་ནས་སོ་སོ་གི་སྤུན་ཀྱག་གི་ཡུལ་དུ་ཤོག་བྱ་ཁ་བཏགས་རིང་པོ་དེ་འདྲས་འཁྱེར་ནས་ཇན་ཏར་མན་ཏར་ལ་ང་ཚོ་ཐུག་ག་སླེབས་ཀྱི་ཡོད་རེད། ཟས་བཅད་ངོ་རྒོལ་ཚར་བའི་རྗེས་ལ་ད་ང་ཚོ་ཁ་བཏགས་བོད་ནས་ཅིག་འབྱོར་བའི་ཁ་བཏགས་དེ་ཚང་མ་ང་ཚོ་ཤོག་སྒམ་ལོགས་ཀ་ཅིག་ལ་ང་ཚོ་བཞག་ཡོད། རྩ་ཆེན་པོ་ཞེ་པོ་ཅིག་ཤོག་སྒམ་གཅིག་ལ་བོད་ནས་ཡོང་རྒྱུའི་བསྐུར་རྒྱུ་ཁ་བཏགས་དེ་ཚོ་ཞིག་བཏགས་ཚར། དེ་བཞིན་དུ་ཙམ་པ་ལས་ང་ཚོའི་ལས་ཀ་བྱེད་པའི་སྐབས་ཀྱི་བོད་ནང་གི་བོད་མི་ཚོའི་སེམས་ནང་ལ་བཞག་ཡ་སོ་སོ་གི་དབུ་ཁྲིད་གོང་དུ་བཀུར་བའི་ཐོག་ནས་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ནས་ང་རང་ཚོ་སྒྲིག་འཛུགས་རེད་བ། ད་ལྟ་ཡ་ང་ཚོ་བོད་པའི་ བོད་མི་ཚོ་ང་ཚོ་སྒྲིག་འཛུགས་ཆགས་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ལ་ཡིན་པ་ནས་ཕྱར་གྲུ་མཉམ་འདེགས་ཞུ་དགོས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་ལྟའི་ང་ཚོ་དབུས་རྒྱུན་ལས་ཀྱི་བསམ་བློ་བཏང་སྟངས་དེ་དེ་འདྲའི་འདྲ་བོ་ཞིག་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ཡིན། ཨ་ནི་ད་རིང་འདིར་ང་ཚོ་བྱང་ཨ་རིའི་ས་གནས་གཞོན་ནུའི་འགན་འཛིན་ལྷན་ཚོགས་ཐེངས་17པ་འདུག་གི་ཆེད་དུ་ལ་ཡ་འདུག་སྟེ་འཛོམས་བསྡད་ཡོད་རེད། ཨ་ནི་ད་རིང་བྱང་ཨ་རིའི་ས་གནས་གཞོན་ནུ་གི་འགན་འཛིན་ལྷན་ཚོགས་དེ་དེ་ནིའུ་ཡོག་ལ་ཡ་འདུག་ཉི་མ་གཉིས་ཀྱི་རིང་འདུག་བསྐྱངས་པ་རེད། དེ་བཞིན་དུ་བྱང་ཨ་རི་གི་ས་གནས་ད་ལྟ་ལ་ཡ་ད་རིང་ས་གནས་ལྔ་དེ་འཛོམས་བྱས། ཨ་ནི་ཉི་མ་གཉིས་ཀྱི་རིང་ང་ཚོ་ཅིག་ལས་དོན་མང་པོ་ཅིག་སྒང་ལ་ཡ་གྲོས་གཞི་ཁག་ཕལ་ཆེར་བརྒྱད་སྒང་ལ་ཡ་ང་ཚོ་བགྲོ་གླེང་བྱས་བྱས་གྲོས་ཆོད་བཞག་པ་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་ང་ཚོའི་རེ་བ་ལ་ཡ་ཨ་ནི་ཅིག་ས་གནས་ས་ཐོག་ལ་ཡ་ད་ད་རིང་ཚོགས་འདུ་ཚར་ཚར་བའི་རྗེས་ལ་ཡ་ཕར་ཕེབས་བྱས། ཨ་ནི་གྲོས་ཆོད་བཞག་པ་དེ་ཚོ་ལག་ལེན་བསྟར་བྱས། ཨ་ནི་དངོས་སུ་ཨ་ནི་ཅིག་བོད་དོན་ཐོག་ལ་ཡ་རེད། ད་ག་ནང་བཞིན་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་རེད། ད་ག་ནང་བཞིན་ཁོར་ཡུག་དང་འབྲེལ་བའི་གི་ད་ཅིག་ལས་འགུལ་མང་པོ་ཅིག་སྤེལ་ཡ་ཡོད་རེད། དེ་མིན་སོང་ཙང་ད་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ང་ཚོའི་ལས་འགུལ་དེ་ཚོ་ད་ཚད་མཐོ་རུ་བཏང་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། དེ་མིན་སོང་ཙང་ཨ་ནི་ས་གནས་ཀྱི་རྒྱུན་ལས་ཚོ་ལ་ཡ་ང་ཚོ་ད་རིང་ཅིག་ཚོགས་འདུ་མཉམ་དུ་ལ་ཡ་ཡང་གོ་སྒྲིག་ཟབ་སྦྱོང་ཡིན་པ་ནས་ཅིག་ང་ཚོ་འདུག་སེ་ཕུལ་ཡོད། དེ་ཞུ་དུས་ཙམ་པ་ལ་ཡ་ས་གནས་ལ་ཡ་ཕེབས་བྱས། ཨ་ནི་གང་ལྟར་སོ་བོད་སྤྱི་པའི་ཐོག་ལ་ཡ་ལས་ཀ་བྱེད་མཁན་ཅིག་ཆགས་དུས་ཙམ་པ་ལ་ཡ་ཨ་ནི་བོད་ནང་གི་གནས་སྟངས་དེ་ཚོ་སོ་སོ་སེམས་ལ་ཡ་བཞག་བྱས། ཨ་ནི་སོ་སོ་གི་དབུ་ཁྲིད་དང་སོ་སོ་གི་གཞུང་ལ་ཡ་ཨ་ནི་གུས་བརྩི་དང་གུས་བཀུར་ཞུས་བྱས། ཨ་ནི་ལས་ཀ་བྱེད་དགོས་ཡ་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན་ལགས། ད་དེ་རིང་འདིར་བྱང་ཨ་མི་རི་ཀའི་བོད་གཞོན་ལྷན་ཚོགས་ཀྱི་ཨ་ནི་ས་གནས་ཁག་གི་འགན་འཛིན་ལྷན་ཚོགས་ཐེངས་17པ་དེ་ཨ་ནི་རྒྱལ་ས་ནིའུ་ཡོག་དང་ནིའུ་ཇར་སི་ལ་ཡ་ཚུགས་ནས་ད་དེ་རིང་གི་ཉི་མ་མཐའ་མ་བྱས་དེ་རིང་གྲོལ་བ་རེད། བྱས་ཙང་འགན་འཛིན་ལྷན་ཚོགས་ནང་ལ་ཡ་ཅིག་ང་རང་ཚོའི་གི་གྲོས་གཞི་ཁག་ལ་ཡ་གྲོས་ཆོད་བཞག་ཡ་རེད། ལྷག་པར་དུ་གྲོས་གཞི་ཁག་དེ་ཚོ་ནི་ང་རང་ཚོ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་གཞི་ནང་དམིགས་ཡུལ་གཞིར་བཟུང་གི་ཐོག་ནས་ཨ་ནི་བོད་པའི་གི་རྩ་དོན་སོ་སོའི་རྒྱལ་ཁབ་ཆོས་དང་རིག་གཞུང་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཆོད་ལྷུག་པོ་བཞག་ཐུབ་པ་བྱུང་སོང་། ཨ་ནི་ང་རང་ཚོ་གྲ་སྒྲིག་བྱེད་མཁན་ངོས་ནས་ཅིག་ག་རེ་ཟེར་དགོས་རེད། གྲ་སྒྲིག་སྤུས་དག་པོ་ཅིག་དང་འཐུས་ཚང་ཅིག་དང་། ལྷག་པར་དུ་ཚོགས་བཅར་བ་ས་གནས་ལྔ་ནས་ཕེབས་བྱས་ཨ་ནི་ཧང་སང་ཡས་ཀྱི་གྲོས་གཞི་ཁག་ལ་གྲོས་ཆོད་ཡག་པོ་དེ་འདྲ་བཞག་ཐུབ་པ་བྱུང་སོང་། ལྷག་པར་དུ་གཟི་བརྗིད་ཆེ་བ་ཅིག་ལ་དེ་རིང་མི་མང་ནས་མཉམ་ཞུགས་གནང་མཁན་ཚད་མཐོ་པོ་ཞེ་དྲག་རེད་ཤག་མཉམ་ཞུགས་གནང་བ་མ་ཚད་བསམ་འཆར་ཡང་ཅིག་བོད་སྤྱི་པའི་དོན་དག་ལ་ཡང་ཕན་ཡ་དང་ཡག་པོ་ཞེ་དྲག་དེ་འདྲ་ཕེབས་སོང་ཞུ་ཡ་ཡིན། ད་དེ་རིང་དེ་ང་ཚོ་གྲུབ་པ་རེད། ཨ་ནི་ཧང་སང་ཡས་ཀྱི་ཡག་པོའི་ངང་ནས་གྲུབ་སོང་། ཨ་ནི་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་གཉིས་སྐྱེས་ས་ཕ་ཡུལ་ལྷ་ས་ཡིན་མེད། ད་ཆ་མི་ཡི་ལུང་པ་དེ་དུས་སེམས་མ་སྐྱོ་གི། ཉིན་མཚན་མེད་པ་ང་ཡི་སེམས།